བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཀྱི་ཧི་མ་ལ་ཡ་རི་རྒྱུད་ས་གནས་ཀྱི་མི་མང་ཚོ་ལ་ཆོས་འབྲེལ་གྱི་སླད་ལ་ཆིབས་བསྒྱུར་དུ་གནང་སྟེ། དད་ལྡན་ཆོས་ཞུ་བ་མི་མང་ཁྲི་ཚོ་མང་པོར་གསུང་ཆོས་དང་བཀའ་དབང་སོགས་སྩལ་གནང་མཛད་པའི་གནས་ཚུལ་མདོར་བསྡུས་ཤིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་རྒྱལ་རབས་ལོ་རྒྱུས་དང་ཐུན་མོང་ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་ཡོད་པའི་རྒྱ་གར་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་པར་དེཤ་གི་ཀ་ཛ་རྫོང་དང་ཁྲང་ཀར། དེ་བཞིན་རྟའུ་སོགས་ཀྱི་ནང་ལ་ཉི་མ་ལྔ་ལྷག་ཙམ་གྱི་ཆོས་འབྲེལ་གྱི་མཛད་འཕྲིན་ཐོག་ལ་ཞབས་སོར་འཁོད་ཡོད་པ་རེད། ༸གོང་ས་མཆོག་གིས་ཐོག་མར་ཀ་ཛ་རྫོང་དུ་ལྷུན་གྲུབ་ཆོས་འཁོར་གླིང་དགོན་པའི་འདུ་ཁང་ཞིག་དང་མཆོད་རྟེན་ལ་རབ་གནས་བཀའ་དྲིན་ཆེ་གནང་མཛད་ཡོད་པ་དང་། དེའི་ཉིན་མོ་ཆོས་འབྲེལ་གྱི་མཛད་སྒོ་འདིའི་ཐོག་མངའ་སྡེའི་ཆོས་སྲིད་ཀྱི་མི་སྣ་མང་པོ་ཞིག་ཀྱང་ཕེབས་ཡོད་པ་དང་། ངོར་ཁང་གསར་ཞབས་དྲུང་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་གསོལ་འདེབས་ཀྱི་མཎྜལ་འདེགས་འབུལ་ཞུས་པའི་རྗེས་སུ། དེར་འདུས་དད་ལྡན་ཆོས་ཞུ་བ་ཁྲི་ཚོ་གཉིས་ལྷག་ཙམ་ཞིག་ལ་གསུང་ཆོས་དང་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་གནང་མཛད་ཡོད་པ་རེད། ཁམས་གསུམ་སེམས་ཅན་ཕ་མ་ཡིན། དེ་ཡང་ཀ་ཛ་རྫོང་ས་གནས་སུ་ཉི་མ་གསུམ་གྱི་ཆོས་ཕྱོགས་ཀྱི་མཛད་འཕྲིན་འདིའི་ནང་ལ། མངའ་ཁུལ་དེའི་ཡུལ་མི་དང་ཕྱི་རྒྱལ་གྱི་མི་རིགས་ཆོས་ཞུ་བ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་ཚང་མས་སེམས་བཟང་གཞན་ཕན་གྱི་བློ་སྐྱེ་ཐབས་དང་། ཕ་མེས་ཀྱི་རིག་གཞུང་བཟང་པོ་དེ་དག་གཅེས་འཛིན་དར་སྤེལ་གཏོང་ཐབས་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་ཡོད་པ་རེད། ཡང་ཧི་མ་ལ་ཡའི་ནང་བསྟན་རིག་གཞུང་ཚོགས་པའི་འགོ་འཛིན་སྐུ་ཞབས་ཆོས་འཕེལ་བཟོད་པ་ལགས་ཀྱིས་༸གོང་ས་མཆོག་གི་གསུང་ཆོས་བཀའ་སློབ་འདི་དག་ནི་འཛམ་གླིང་གི་ཞི་བདེར་དགོས་ངེས་ཤིག་རེད་ཅེས་གསུངས་ཡོད་པ་རེད། बौद्ध धर्म जैसे कि परम पावन दलाई लामा जी ने कहा रहा ༸གོང་ས་མཆོག་ནས་གསུངས་དོན་ལྟར། འགྲོ་བ་མིའི་ཕན་སེམས་དང་མཛའ་བརྩེ། འཚེ་བ་མེད་པ་བཅས་ནི་འཛམ་གླིང་གི་ཞི་བདེའི་ཆེད་དུ་དགོས་ངེས་ཤིག་རེད། དེ་འདྲ་ཡིན་ཙང་གལ་སྲིད་དགེ་བའི་བཟང་སྤྱོད་འདི་དག་འཛམ་གླིང་ཡོངས་ཀྱི་མི་མང་ལ་ཁྱབ་སྤེལ་བྱེད་ཐུབ་པ་ཡིན་ན། འཛམ་གླིང་ནང་འཚེ་མེད་ཞི་བའི་བདེ་སྐྱིད་བསྐྲུན་ཐུབ་ཀྱི་རེད། विश्व में जाएगा, विश्व के लोग भी मानवता सारे इस करुणा मैत्री से जुड़ेगा। ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀ་ཛ་ས་གནས་སུ་ཉི་མ་གསུམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། དེའི་ཉེ་འདབས་སུ་ཆགས་པའི་བྲང་དཀར་དགོན་པའི་གཙུག་ལག་ཁང་ཞིག་གསར་བཞེངས་ལེགས་གྲུབ་ཟིན་པ་དེར། རབ་གནས་མཛད་དེ་མང་ཚོགས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་ཁག་གྲུབ་པའི་རྗེས་ལ་རྟའུ་དགོན་པར་ཆིབས་བསྒྱུར་གནང་ཡོད་པ་རེད། ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ལོ་བོད་ཀྱི་ནང་ལ་མི་མང་གི་ངོ་རྒོལ་གྱེན་ལངས་གནས་ཚུལ་དང་ཕྱོགས་མཚུངས། ད་རེས་ཉེ་ཆར་ཤིན་ཅང་གི་ནང་ལ་བྱུང་བའི་གནས་ཚུལ་དེ་དག་གི་འབྱུང་རྐྱེན་འདྲ་མཚུངས་ཤིག་ཡོད་ལུགས་གསུངས་པ་དང་ཆབས་ཅིག་རྒྱ་ནག་མི་མང་གི་ཁྲོད་དུ་དེང་སང་བོད་ཀྱི་གནས་སྟངས་སྐོར་ལ་གོ་རྟོགས་ཇེ་ཆེར་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་12ཀྱི་ཉིན་མོ་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱ་ནག་གི་ནུབ་བྱང་མངའ་ཁུལ་ཤིན་ཅང་གི་ནང་ལ་མི་རིགས་འཁོན་འཁྲུག་གི་དྲག་ཟིང་དེའི་ནང་ལ་མི་གྲངས་184ལྷག་ཙམ་ཞིག་རྐྱེན་ལམ་དུ་ཕྱིན་པ་དེའི་རྒྱུ་རྐྱེན་ནི་ཐོབ་ཐང་འདྲ་མཉམ་མེད་པ་ལ་བརྟེན་ནས་བྱུང་བ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གར་ཞ་སྤི་ཏི་ཁུལ་དུ་ས་སྐྱའི་དགོན་པ་ཞིག་ཏུ་ཆོས་འབྲེལ་གྱི་མཛད་རིམ་གྱི་བར་གསེང་ཞིག་ལ། རྒྱལ་སྤྱིའི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་སྐབས། རྒྱ་ནག་གི་ནང་ལ་ཐོབ་ཐང་འདྲ་མཉམ་དེ་ནི་ཤོག་བུའི་ཐོག་ལ་མ་གཏོགས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། Although on paper, equal right. ཤོག་བུའི་ཐོག་ལ་ཐོབ་ཐང་འདྲ་མཉམ་ཡོད་རེད། འོན་ཀྱང་དོན་དངོས་ཀྱི་ཐོག་ལ་ས་གནས་མི་རིགས་དང་ཧན་རྒྱ་མི་རིགས་ཀྱི་བར་ལ་དབྱེ་འབྱེད་བྱེད་ཀྱི་ཡོད་རེད། བོད་ཀྱི་གནས་སྟངས་ཡང་དེ་དང་གཅིག་མཚུངས་རེད། Exactly the same. རྒྱ་ནག་གི་ནུབ་བྱང་མངའ་ཁུལ་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་རྒྱལ་ས་ཨུ་རུམ་ཅི་ནང་ལ་ཉེ་ཆར་ཕྱི་ཟླ་7པའི་ཚེས་5འི་ཉིན་མོ། དྲག་ཟིང་གི་གནས་ཚུལ་ཚབས་ཆེ་ཞིག་བྱུང་བ་དེ་ནི། འདས་པའི་ལོ་ངོ་བཅུ་ཕྲག་གི་ནང་ལ་མི་རིགས་འཁོན་འཁྲུག་གི་དྲག་ཟིང་ཚབས་ཆེ་ཤོས་ཤིག་ཡིན་པས། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཡང་རྒྱལ་སྤྱིའི་ཚོགས་འདུ་ཞིག་ནས་རང་རྒྱལ་དུ་ཕྱིར་ལོག་བྱེད་དགོས་བྱུང་ཡོད་པ་རེད། རྒྱ་ནག་གིས་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་བྱས་དོན་ལ་གཞིགས་ན། དྲག་ཟིང་དེའི་ནང་ལ་ཁྱོན་བསྡོམས་མི་གྲངས་184ལྷག་ཙམ་ཞིག་རྐྱེན་ལམ་དུ་ཕྱིན་ཡོད་པའི་ནང་ནས། རྒྱ་མི་རིགས་137སྲོག་སྐྱོན་བྱུང་བ་དང་། དེ་མིན་ལྷག་འཕྲོས་དེ་དག་ཤིན་ཅང་གི་ཝི་གུར་ཁ་ཆེ་མི་རིགས་ཡིན་པ་རེད། ཉེ་བའི་དུས་རིང་ལ་རྒྱ་མི་རིགས་མང་པོ་ཞིག་ཤར་ཏུར་ཀི་སི་ཐན་གྱི་ནང་ལ་གནས་སྤོ་བྱས་ནས། ཝི་གུར་མི་རིགས་རྣམས་གྲངས་ཉུང་མི་རིགས་ཤིག་ཏུ་འགྱུར་བཞིན་པའི་མཇུག་འབྲས་དེ་ལ་བརྟེན་ནས། ད་རེས་ཀྱི་དྲག་ཟིང་གནས་ཚུལ་འདིས། མངའ་ཁུལ་དེའི་ནང་ལ་ཝི་གུར་མི་རིགས་ཚོས་རྒྱ་ནག་གཞུང་གི་སྲིད་བྱུས་དེར་ཡིད་མི་རངས་པའི་འཁོན་སེམས་ཇེ་ཆེར་འགྲོ་བ་དང་། མི་རིགས་ཀྱི་འཁོན་འཛིན་ཇེ་ཆེར་འགྲོ་བཞིན་པ་མངོན་གསལ་བྱུང་ཡོད་པ་རེད། འོན་ཀྱང་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནས་སྟངས་ཆ་ལ། སྔ་ལོ་2008ཀྱི་ཕྱི་ཟླ་3པའི་ནང་ལ་བོད་མིའི་ཞི་བའི་ངོ་རྒོལ་དེ་ནས་བཟུང་། རྒྱ་ནག་གི་རྩོམ་སྒྲིག་པ་དང་ཤེས་ཡོན་ཅན་མང་པོ་ཞིག་གིས་བོད་ཀྱི་ཕྱོགས་སུ་དགའ་ཞེན་དང་། རྒྱ་ནག་སྲིད་གཞུང་ལ་སྐྱོན་བརྗོད་ཀྱི་རྩོམ་བྲིས་མང་པོ་ཞིག་འདོན་སྤེལ་བྱས་པ་དེ་དག་གིས། རྒྱ་ནག་མི་མང་གི་ཁྲོད་དུ་བོད་མིའི་རྩ་དོན་གྱི་ཐོག་ལ་དོ་སྣང་དང་བློ་འཚབ་ཇེ་ཆེར་འགྲོ་གི་ཡོད་པའི་རྣམ་པ་ཞིག་རེད་ཅེས་གསུངས་ཡོད་པ་རེད། So this is clear sign among the Chinese. དེ་འདྲ་ཡིན་ཙང་རྒྱ་ནག་མི་མང་གི་ཁྲོད་དུ་ལྷག་པར་དུ་རྣམ་དཔྱོད་ལྡན་པའི་རྒྱ་རིགས་ཚོར་བོད་ཀྱི་གནས་སྟངས་དེ་ཁ་གསལ་དུ་ཕྱིན་ནས། ཁོང་ཚོས་བོད་དོན་གྱི་ཐོག་ལ་བློ་འཚབ་དང་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་གི་ཡོད་རེད། Concern and support. བོད་དང་ཤར་ཏུར་ཀི་སི་ཐན་ནི་རྒྱ་ནག་གི་ཐོག་ལ་སྲིད་དོན་གྱི་ཚོར་སྐྱེན་ཤིན་ཏུ་ཆེ་བའི་མངའ་ཁུལ་ཞིག་ཡིན་པས། སྔ་ལོ་བོད་ཀྱི་ནང་ལ་བོད་མི་རྣམས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གཞི་རྒྱ་ཆེ་ཤོས་ཤིག་བྱུང་བ་དང་ཕྱོགས་མཚུངས། ད་རེས་ཉེ་ཆར་ཤིན་ཅང་གི་ནང་ལ་དྲག་ཟིང་གི་གནས་ཚུལ་དེ་བྱུང་བའི་རྗེས་སུ། ད་ཆ་སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་ བོད་དང་ཤིན་ཅང་གི་ནང་བྱུང་བའི་གནས་ཚུལ་དེ་དག་ནི་ལོ་རྒྱུས་ཀྱི་རྒྱུ་རྐྱེན་རྙོག་འཛིང་ཆེ་བའི་མཇུག་འབྲས་ཤིག་ཡིན་པ་དང་། རྒྱ་ནག་དམར་པོའི་སྲིད་གཞུང་གིས་མངའ་ཁུལ་དེ་དག་གི་ཐོག་ལ་འཛིན་པའི་སྲིད་བྱུས་ཀྱི་ཇུས་ཉེས་ཆེན་པོ་ཞིག་དང་། ད་ཆ་འགོ་ཁྲིད་ཚོས་ནོར་འཁྲུལ་ཡོ་བསྲང་བྱེད་རྒྱུར་དྲན་སྐུལ་སློབ་གསོ་གལ་ཆེན་ཞིག་ཀྱང་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད།